འཇམ་དཔལ་རྡོ་རྗེ་ང་ལ་དབང་འབྱོར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་དང་། ཏིང་འཛིན་རྒྱ་ཆེན་རོལ་མཚོ་མཛེས་པའི་རྒྱན། མ་མཆོག་ཕྱག་ན་པདྨོར་གསོལ་བ། ད་རེས་ཆོས་གྲོགས་ལྷན་རྒྱས་ལ་ཡ་ཞུ་ཡག་ལ་ཡ། ཨ་ནི་དུས་ཚིགས་འདི་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་ད་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་འདི་ད་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་དེ་ཡང་མདོ་ལས། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། རང་གི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ལྟར་ཨེ་ནི་ཉམ་ཐག་པའི་སེམས་ཅན་གྱི་སྡུག་བསྔལ་སེལ་ཡག་གི་དཔེ་ད་དགོངས་པ་དཔེ་མཐའ་གཅིག་ཏུ་ཡོད་རེད་ད། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ལ་དཔེ་བསྐལ་པ་དུ་མར་གོམས་པར་མཛད་ནས་དེ་འདྲའི་གི་ད་འདི་ཡོད་རེད། རེད་དེ་ཡིན་ནའི་ཉམ་ཐག་པའི་སེམས་ཅན་གྱི་ཨེ་ནི་སྡུག་བསྔལ་སེལ་ཡག་ལ་ཡ་ཨེ་ནི། སྡུག་བསྔལ་གྱི་རྒྱུ་སྟོན་པ་ཐུབ་པའི་དབང་པོས་ཆུས་འཁྲུས་ནས་དག་ཡག་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཨ་ནི་སེམས་ཅན་གྱི་བཅོམ་ལྡན་འདས་ཁོ་རང་གིས་དེ་མི་བཟོད་པ་ཡོང་ཡག་གི་སྡུག་བསྔལ་འདི་སེམས་ཅན་གྱི་སྡུག་བསྔལ་འདི་ཕྱག་གིས་ཕར་སེལ་ཐུབ་ཡག་ཡོད་མ་རེད། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ལ་ཡོད་བསྡད་པའི་སྤངས་རྟོགས་ཀྱི་ཡོན་ཏན་འདི་ང་ཚོ་ལ་མར་ཅིག་བགོ་བཤའ་བྱེད་ཡག་བཟོ་འདྲ། གསོལ་རས་གནང་ཡག་བཟོ་འདྲ་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ད་འོ་ན་ཨེ་ནི་བཅོམ་ལྡན་འདས་ཀྱིས་དཔེ་བསྐལ་པ་དུ་མར་ཨེ་ནི་སེམས་ཅན་གྱི་དོན་ལ་ཡ་མཐའ་གཅིག་ཏུ་ཕ་གིར་ད་དགོངས་པ་བཞེས་ནས། ཨེ་ནི་གྲངས་མེད་གསུམ་གྱི་ཚོགས་བསགས་བྱས་མཐར་མངོན་པར་རྫོགས་པར་སངས་རྒྱས་པ་ཞིག་རེད། ཨེ་ནི་སེམས་ཅན་གྱི་སྡུག་བསྔལ་ག་འདྲ་སེལ་དགོས་ལབ་ན། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ཨེ་ནི་སྡུག་བསྔལ་གྱི་རྒྱུ་ག་འདྲ་ཅིག་རེད། ཨེ་ནི་དེའི་རྒྱུ་དེ་ཨེ་ནི་ཁོ་སེལ་ཐུབ་ཡག་ཡོད་རེད་ཡོད་མ་རེད་འདུག་ད་བརྟག་དཔྱད་བྱེད་ཡག་ཅིག་གསུངས་ནས། ད་ཆོས་ཉིད་བདེན་པ་བསྟན་པས་ཟེར་ཡག་དེ་སྡུག་བསྔལ་ཟེར་ཡག་དེ་རྒྱུ་མེད་པ་ལས་བྱུང་བ་ཡང་མ་རེད། ཁོ་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་སྡུག་བསྔལ་དེ་ཡོང་གི་ཡོད་རེད། ཨེ་ནི་རྒྱུ་དེ་འདུག་རྩད་གཅོད་བྱས་ཡོང་དུས་ཙ་ནས་སྡུག་བསྔལ་དེ་ཕྱི་ལོགས་ཀྱི་འཇིག་རྟེན་བཀོད་པ་པོ་ལྟ་བུས་ཨེ་ནི་བཀོད་བཞག་པ་ཅིག་ཡང་མ་རེད། རང་གི་ཨེ་ནི་སེམས་མ་དུལ་བའི་ཐོག་ནས་ཡོང་གི་ཡོད་རེད། སེམས་མ་དུལ་བ་ཟེར་ཡ་དེ་ཕྱིན་ཅི་ལོག་གི་རྟོག་པའི་གཞན་དབང་དུ་གྱུར་པའི་དབང་གིས་ཨེ་ནི་དེ་ལས་ངན་བསགས་ཀྱི་ཡོད་རེད། ད་དེ་སངས་རྒྱས་པའི་ཆོས་ལུགས་ཀྱི་ཐུན་མོང་མ་ཡིན་པའི་ད་འགྲོ་སྟངས་རེད། ཨེ་ནི་ཆོས་ཐམས་ཅད་ཨེ་ནི་ད་ལྟ་འདི་ཤེས་རབ་སྙིང་པོའི་ནང་ལ་ང་ཚོ་ལབ་པ་ནང་བཞིན་ཨེ་ནི་ཁོ་བརྟེན་ནས་བཏགས་པ་རེད་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པ་ཡོད་མ་རེད། ཡིན་ནའི་ང་རང་ཚོས་ཨེ་ནི་བའི་སྣང་སྲིད་ཀྱི་ཆོས་བདེ་བ་དང་སྡུག་བསྔལ་འདི་ཡི་དེ་ཕ་གིར་སྣང་ཡོང་དུས་ཙ་ནས་ཁོ་དོན་སྟེང་ནས་ཡོད་པ་ཅིག་ང་ཚོ་བློ་ལ་སྣང་གི་འདུག་ག། ད་དེ་འདྲ་གི་བློ་ལ་ཇི་ལྟར་སྣང་བ་ལྟར་དུ་བདེན་པར་ཞེན་ནས་ཨེ་ནི་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ཁོ་རང་དབང་གི་ཐོག་ནས་གྲུབ་བསྡད་པ་ཅིག་གིས་ཨེ་ནི་བློ་ལ་ང་ཚོ་ཤར་ཡོང་གི་ཡོད་རེད། ད་དེ་ཕྱིན་ཅི་ལོག་གི་བློ་ཆགས་བསྡད་ཡོད་རེད། ད་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་རྒྱུ་མེད་རྐྱེན་མེད་ལས་བྱུང་བ་མིན་པ་ཐག་ཆོད་པ་རེད། ང་ཚོ་མུ་སྟེགས་པའི་གྲོགས་པོ་ཚོས་སྡུག་བསྔལ་རྒྱུ་དང་རྐྱེན་མེད་པའི་ཐོག་ནས་སྐྱེས་པ་མིན་པ་ཅིག་ད་མུ་སྟེགས་པའི་གྲོགས་པོ་ཚོས་གསུང་གི་ཡོད་རེད། ད་དེ་རྒྱུ་རྐྱེན་དེ་རྩད་བཅད་ཡོང་དུས་ཅིག་འཇིག་རྟེན་བཀོད་པ་པོའི་དཀོན་མཆོག་གིས་ཨེ་ནི་བདེ་སྡུག་དེ་དེ་བྱས་བཞག་པ་ཅིག་ཡང་མེད་བསྡད་མཁན། ད་བདེ་སྡུག་ཟེར་ཡ་དེ་བདེ་སྡུག་མྱོང་མཁན་སོ་སོ་རང་གིས་ཨེ་ནི་སྡུག་བསྔལ་གྱི་རྒྱུ་དང་བདེ་བའི་རྒྱུ་ལ་ཕྱིན་ཅི་ལོག་ཏུ་སྤྱད་ནས་དེའི་ཐོག་ནས་ཨེ་ནི་སྡུག་བསྔལ་དེ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙ་ནས་བཅོམ་ལྡན་འདས་ཀྱིས་བདེན་པ་བཞི་ཟེར་གསུང་ཡ་དེ་ཞེ་པོ་ཅིག་འདི་རེད་ཤག། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་ནས་གསུང་གི་འདུག་ག། བྱས་ཙང་ད་ང་རང་ཚོས་སྡུག་བསྔལ་ད་ སྡུག་བསྔལ་རགས་པ་འདི་དེ་ད་ང་རང་ཚོས་ཤེས་ཀྱི་ཡོད་རེད། ད་སྡུག་བསྔལ་ཕྲ་རགས་མང་པོ་ཞིག་ཡོང་གི་ཡོད་རེད། ད་སྡུག་བསྔལ་ཕྲ་བ་དེ་ཚོའི་གྲས་དེ་ང་ཚོས་ལམ་སང་ཤེས་ཀྱི་ཡོད་མ་རེད་དེ། ད་གང་ལྟར་ཨ་ནི་སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་ལ་ཡ་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་འདྲ་གསུང་གི་ཡོད་རེད། དེ་ཚོའི་སྡུག་བསྔལ་གྱི་རྣམ་གཞག་དེ་ཤེས་དགོས་རེད། ཨེ་ནི། སྡུག་བསྔལ་གྱི་རིམ་པ་འདྲ་མི་འདྲ་ཡོད་པ་དེ་གྱད་དེ་སྡུག་བསྔལ་ཕྲ་རགས་ཀྱི་ཚོར་བ་ཡོད་བསྡད་པ་དེ་གྱད་དེ་ཤེས་པའི་ཐོག་ནས་ད་དེ་རྒྱུ་མེད་རང་བྱུང་གི་བྱུང་བ་ཞིག་མ་རེད། ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་སྡུག་བསྔལ་གྱི་རྒྱུ་དེ་ག་རེ་རེད་རྩད་གཅོད་བྱས་ཡིན་དུས་ཙང་ནས། ཀུན་འབྱུང་ཟེར་ཡ་དེ། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཀྱི་ཐོག་ནས་སྡུག་བསྔལ་དེ་རིགས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། ཨེ་ནི་ཀུན་འབྱུང་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ལ་ཡ། ཅེས་ཕ་གིའི་གཉེན་པོ་ཅིག་ཡོད་རེད་ཡོད་མ་རེད། གཉེན་པོ་ཡོད་པ་ཡིན་ན། གཉེན་པོ་དེ་ཨེ་ནི། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་སྤོང་ཐུབ་ཡ་ཞིག་ཡོད་རེད་ཡོད་མ་རེད། ད་དེ་ཞེ་པོ་ཅིག་བསམ་བློ་བཏང་དགོས་རེད་འདུག་བ། ད་ཆོས་ཐམས་ཅད་ང་ཚོ་སྟོན་དེ་ཤེས་རབ་སྙིང་པོའི་ནང་གི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཅིག་ང་རང་ཚོ་བློ་དེ་གིས་ཨེ་ནི་ཆོས་ཐམས་ཅད་དོན་སྟེང་ནས་ཡོད་པ་ཅིག་གི་བློ་ལ་སྣང་བ་ལྟར་དུ་དོན་སྟེང་ནས་ཡོད་པར་ཞེན་པའི་དབང་གིས་ཆགས་སྡང་གི་བློ་སྐྱེ་བསྡད་ཡ་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་ཕྱིན་ཅི་ལོག་གི་བློས་ད་སྡུག་བསྔལ་དེ་ཡི་དེ་ཡོང་ཡ་ཅིག་ཆགས་བསྡད་དུས་ཨེ་ནི། ཀུན་འབྱུང་སྤང་བར་བྱ་ཟེར་ཡ་གི་ད་ལས་ཀྱི་ཀུན་འབྱུང་དེ་ལྡོག་ཡ་དེ་ཉོན་མོངས་པའི་ཀུན་འབྱུང་དེ་ཡི་དེ་ལྡོག་དགོས་ཀྱི་ཡོད་རེད། ཉོན་མོངས་པའི་ཀུན་འབྱུང་ཟེར་ཡ་དེ་ཨེ་ནི་ཁོ་ལ་འགལ་ཟླ་ག་རེ་ཡོད་རེད། འགལ་ཟླ་ཞིག་ཡོད་རེད་ཡོད་མ་རེད། འགལ་ཟླ་ཞིག་ཡོད་པ་ཡིན་ན་ཨེ་ནི། ཀུན་འབྱུང་ཉོན་མོངས་པའི་ཀུན་འབྱུང་དེ་ཁོ་འགལ་ཟླ་དེ་ཤུགས་ཆེ་རུ་ཕྱིན་པ་ཡིན་ན་ཨེ་ནི་ཁོ་རང་བཞིན་གྱིས་ཤུགས་ཆུང་རུ་འགྲོ་བསྡད་ཡ་ཅིག་ཆོས་ཉིད་རེད་བ། ས་ད་དེ་འགལ་ཟླ་དེ་ཨེ་ནི་ཆོས་རྣམས་ཀྱི་རང་བཞིན་དུ་རྩད་གཅོད་བྱས་ན། ཉོན་མོངས་པའི་ཨེ་ནི་ཆོས་དེ་ང་ཚོ་བློ་ལ་ཡང་སྣང་ཡོང་དུས་ཙང་ནས་དོན་སྟེང་ནས་ཡོད་པ་ཅིག་ད་སྣང་གི་འདུག་ག་དེ་ང་ཚང་མ་ལ་ཉམས་མྱོང་ཡོད་པ་རེད་བ། ཅིག་ཆགས་སྡང་སྐྱེ་སའི་ཡུལ་ཅིག་སྣང་ཡོང་དུས་ཙང་ནས་ཕ་གིར་ཕྱིན་མཛུབ་གུ་བཙུགས་ཡ་ཅིག་ང་ཚོ་བློ་ལ་སླེབས་ཀྱི་འདུག་ག་ད་དེ་ཨེ་ནི་རྟོག་པས་བཏགས་ཙམ་ཅིག་བློ་ལ་གཏན་ནས་མི་འཆར་བ་དོན་སྟེང་ནས་ཡོད་པ་ཅིག་བློ་ལ་ཤར་ཡོང་གི་འདུག་ག་ད་དེ་ཕྱིན་ཅི་ལོག་གི་བློ་རེད་བ། བྱས་ཙང་ཕྱིན་ཅི་ལོག་གི་བློ་ཅིག་ཡིན་ཕྱིན་ཆད་ལ་ཁོ་འཕྲལ་དུ་བློ་དེ་ཤུགས་ཆེན་པོ་ག་ཚོད་ཡོད་པ་ཡིན་ནའི་ཁོ་ཕྱིན་ཅི་ལོག་གི་བློ་ཡིན་དུས་ཙང་ནས་ཁོ་འདུག་སེ་བརྟག་དཔྱད་འདུག་སེ་བཏང་པ་ཡིན་ན་ཁོ་ཤུགས་ཆུང་རུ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 ་འགྲོ་ཡ་ཅིག་ཁོ་ཆོས་ཉིད་རེད། དཔེར་ན་ང་རང་ཚོའི་མི་གཅིག་ཆུང་ཆུང་སྒང་ལ་ཕར་ཁོང་ཁྲོ་ཟ་པོ་ཞེ་པོ་ཞིག་ཡོད་པ་ཡིན་ན་ཡང་ཁོ་ག་ལེ་ག་ལེ་ལ་ཡང་ཁོང་ཁྲོའི་སྐྱོན་མཐོང་། རེད་ད། ད་སྟོམ་རིང་པོའི་ཁོང་ཁྲོའི་ཉེས་དམིགས་དེ་དོ་སྣང་ཡོང་མ་རེད་དེ། འཕྲལ་དུ་ཁོང་ཁྲོ་ཟ་པོ་ཞིག་བསྡད་པ་ཡིན་ན་རོགས་པ་ཚང་མ་ལོག་ཨོ་ཁྱོད་ཁོ་རླུང་འགྱུར་ཞེ་པོ་ཞིག་འདུག་ཟེར་ནས་ཁྱད་གསོད་བྱས་ཡོང་དུས་ཙང་ནས་ཨིན་ད་རླུང་འདི་ཡག་པོ་མི་འདུག་ག་བསམ་པ་ཞིག་བློ་ལ་ཤར་ཐུབ་ཡ་ཅིག་ཡོང་གི་རེད་བ། འདུག་ཟེར་ནས་ཨེ་ནི། མི་དགའ་བ་ཨེ་ནི་ཁོང་ཁྲོ་ཟ་ཡག་གི་བློ་འདི་གི་ལྡོག་ཕྱོགས་འདི་ད་འདི་ལ་ཡང་བརྩེ་བ་བྱེད་དགོས་རེད་ཟེར་ནས་ལབ་པ་ཡིན་ན་ཨེ་ནི་ཁོང་ཁྲོ་ཟ་ཡག་ཁོ་རང་བཞིན་གྱི་ཤུགས་ཆུང་འགྲོ་བསྡད་ཡག་ཅིག་ཁོ་ཆགས་ཡོང་གི་འདུག་ག་དེ་ང་རང་ཚོའི་ཉམས་མྱོང་ཡོད་རེད་བ། དཔེར་ན་ང་ཚོ་བོད་པ་རྒྱ་མི་གུང་ཁྲན་གྱིས་སྡུག་ཞེ་པོ་ཞིག་བཏང་བྱས་ཨ་ནི་ཁོང་ཁྲོ་ཟ་གི་ཡོད་རེད། སྲོག་བློས་བཏང་གི་ཡོད་རེད། ད་ཡག་པོ་ཞིག་བསམ་བློ་བཏང་པ་ཡིན་ན་རྒྱ་མི་གུང་ཁྲན་ཚོའི་མི་གཅིག་པ་རེད། ཡིན་ཕྱིན་འདི་ཡི་འདི་ཡི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ཉོན་མོངས་པའི་གཞན་དབང་དུ་ཕྱིན་བསྡད་པ་གཅིག་པ་རེད། ས་འདི་འདྲ་ཡིན་དུས་ཙང་ནས་སྙིང་རྗེ་བསམ་པའི་བློ་ཡག་པོ་ཅིག་སྐྱེས་པ་ཡིན་ན། ཨེ་ནི་ཁོང་ཁྲོ་ཟ་ཡག་གི་བློ་ཁོ་ཤུགས་ཆུང་ཆུང་ཆུང་རུ་འགྲོ་བསྡད་ཡག་ཅིག་དེ་ཁོ་ཆགས་ཀྱི་འདུག་ག་དངོས་ཡོད་གནས་ཚུལ་ཁོ་ད་ག་རེད་བ། ད་དེ་ཁོང་ཁྲོ་ཟ་ཡག་གི་ཚབ་ལ་ཡ་བའི་སྙིང་རྗེའི་བློ་ཤུགས་ཆེ་རུ་ཆེ་རུ་བཏང་ཐུབ་ན་དངོས་གནས་དྲང་གནས་ཀྱི་ཨེ་ནི་སེམས་རྒྱུད་ཀྱི་ཁོང་ཁྲོ་དང་ཨེ་ནི་ང་རྒྱལ་ཟེར་ཡག་དེ་གི་ང་ཟེར་ནས་ཅིག་སོ་སོ་མཆོག་ཏུ་འཛིན་པ་རུ་ཅིག་མཐོང་བསྡད་ཡག་ཅིག་ད་དེ། ཕར་ཞིབ་ཚགས་པོའི་ཐོག་འདུག་བཏང་པ་ཡིན་ན་སོ་སོའི་སྐྱོན་སྒོ་དུ་མ་ནས་བསམ་བློ་བཏང་ན་ཨེ་ནི་ང་ཅིག་ཞེ་པོ་ཅིག་ཡིན་བསམ་པའི་བློ་སྐྱེ་ཡག་གི་གཞི་ཁོ་རང་མེད་དེ་ངས་ཅིག་ ཆགས་ཀྱི་འདུག་ག། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་སྤྱོད་པར་འཛིན་པར་ཤོག་ཟེར་ཡ་དེ་དངོས་གནས་རང་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། ཨེ་ནི་ད་སོ་སོ་པའི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཨེ་ནི་དགེ་སློང་རེད། རེད་དེ་ད་བསླབ་པ་འདི་འདྲ་ཅིག་ཁས་བླངས། ཨེ་ནི་ཞིག་ཐོས་བསམ་སྒོམ་གསུམ་གྱི་འགྲོ་སྟངས་ར་བ་ག་ལ་གང་འཚམ་ཤེས་མཁན་ཞིག་གི་ཁ་ཐབས་འདི་འདྲ་ཞིག་ཆགས་ཡོང་དུས་ཙ་ནས་སེམས་ནང་ལ་ཡ་ཨ་ཙི་ད་ངས་གཟབ་གཟབ་མ་བྱས་ན་ད་ཆག་སྒོ་འགྲིག་གི་མ་རེད་བསམ་པ་ཞིག་བློ་ལ་སླེབས་ཡོང་གི་འདུག་ག། བྱས་ཙང་ཀ་ཨེ་ནི་གཞན་ལས་ཅིག་མཆོག་ཏུ་ལྟ་ཡག་ར་བ་ཁོ་རང་བཞིན་གྱིས་མར་ཤུགས་ཆུང་རུ་འགྲོ་བསྡད་ཡག་ཅིག་ཆགས་ཀྱི་འདུག་ག། ད་འོ་འདུག་ཟེར་ནས་ཨེ་ནི་ང་རྒྱལ་གྱི་གཉེན་པོ་བསྟེན་འདུག་ཟེར་ནས་ང་རྒྱལ་མར་བཅག། དམན་ས་བཟུང་། དམན་ས་གོང་མའི་གདན་ས་ཡིན་གསུངས་པ་ནང་བཞིན་རེད། དམན་ས་བཟུང་ན་ཨེ་ནི་དངོས་གནས་དྲང་གནས་མི་ཚང་མ་ལོག་གིས་དགའ་པོ་བྱེད་ཀྱི་རེད་བ། སོ་སོ་ཞེ་པོ་ཞིག་ཡིན་མདོག་མདོག་བྱས་བསྡད་པ་ཡིན་ན་ཨེ་ནི་མི་ཚོས་ཅིག་གི་མདུན་ལ་ཡ་སྒུར་སྒུར་བྱས་པ་ཡིན་ནའི་རྒྱབ་ལོགས་དེ་ཁྲེལ་སྐད་རྒྱག་ཡ་ཅིག་ད་ཡོང་བསྡད་ཀྱི་རེད་བ་ཡ། ས་དེ་འདྲ་ཡིན་དུས་ཙ་ན་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཉམ་ཆུང་བྱས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཉམ་ཆུང་བྱས་འདུག་ཕྱིན་པ་ཡིན་ན་མི་ཚང་མས་དགའ་པོ་བྱེད་ཀྱི་འདུག་བ། དཔེར་ན་ང་རའི་ངོས་ནས་ཆ་བཞག་ནས་དཔེ་རྒྱལ་བ་རིན་པོ་ཆེའི་མིང་ཡོད་རེད། ཅིག་ང་ཅིག་ཡིན་བསམ་པ་རྩ་བ་ཉིད་ནས་མེད། དངོས་གནས་དྲང་གནས་ཀྱི་བློ་སྦྱོང་གི་ཉམས་ལེན་བྱས། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱས་ནས་དུས་རྟག་ཏུ་དམན་ས་བཟུང་ནས་བསྡད་བསྡད་ཀྱི་ཡོད། བྱས་ཙང་ད་དེ་ཨེ་ནི་ཁོ་ཉོན་མོངས་ང་རྒྱལ་སྐྱེ་ཡ་དེ་ཤུགས་མར་བཅག་ཡ། ང་རྒྱལ་ཤུགས་མར་བཅག་པ་ཡིན་ན་ཕྲག་དོག་ཡོང་ཡ་དེ་ཉུང་དུ་འགྲོ་གི་རེད། ཨེ་ནི་ཁོང་ཁྲོ་ཡོང་ཡ་དེ་ཉུང་དུ་འགྲོ་གི་རེད། དཔེར་ན་ང་རང་ཆ་བཞག་ན། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཀྱི་ཡོད། ད་ག་ནང་བཞིན་གྱི་ཅིག་གི་ཨེ་ནི་བདེན་བཞིའི་ཉམས་ལེན་བྱེད་ཀྱི་ཡོད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཉོན་མོངས་ཀྱི་ང་རྒྱལ་རུ་ཞིག་སྐྱེས་ནས་ང་ཅིག་ཡིན་བསམ་པ་གཏན་ནས་མེད། དངོས་གནས་དྲང་གནས་ཀྱི་དམན་ས་བཟུང་ནས་བསྡད་བསྡད་ཀྱི་ཡོད། དམན་ས་གོང་མའི་གདན་ས་ཡིན་གསུངས་པ་ནང་བཞིན་རེད། དམན་ས་བཟུང་འདུག་ཕྱིན་པ་ཡིན་ན་ཨེ་ནི་དངོས་གནས་དྲང་གནས་རང་ལ་ཁེ་ཕན་ཡོད་རེད། སུ་གཅིག་ལ་ཡ་དགྲ་བཟོ་མི་དགོས། ཀུན་ལ་ཕ་གིའི་གུས་པ་བྱེད། ཀུན་ལ་བརྩེ་བ་བྱེད་བྱུང་ན་ཡག་པོ་འདུག་ག། ད་འོ་དེ་འདྲའི་ཅིག་གི་ཐོག་ནས་དུས་རྟག་ཏུ་ཅིག་གི་སོ་སོ་ཉམ་ཆུང་བྱེད། ཨེ་ནི་མི་ཚང་མ་ལོག་ལ་ཡ་དངོས་གནས་དྲང་གནས་ཀྱི་ཕ་གིའི་ག་སུ་རེད་པའི་གུས་པ་བྱེད། བརྩེ་བ་བྱེད། དེ་འདྲའི་ཅིག་གི་མི་ཚེ་སྐྱེལ་ཡ་བྱུང་ན་ཨེ་ནི་ཡག་པོ་ཞིག་ཡོང་གི་རེད། མ་གཏོགས་ཅིག་སོ་སོའི་མིང་སྐམ་པོ་རུ་ཅིག་དང་ཅིག་སློབ་གཉེར་འོ་ཙམ་ཡོད་པ་ཡིན་ན་ཨེ་ནི་དེ་འདྲའི་གི་ཐོག་ནས་ང་རྒྱལ་བྱས་ནས་ང་ཅིག་ཡིན་བསམ་ནས་དྲན་བསྡད་ན་ཨེ་ནི་འདི་སོ་སོ་གྱོང་རག་གི་རེད། ཨེ་ནི་གྱོང་པོ་བྱེད་ས་འདི་རང་རྒྱུད་ཀྱི་ཉོན་མོངས་ལ་གྱོང་པོ་བྱེད་དགོས་རེད། ཉོན་མོངས་ཀྱི་གཞན་དབང་ལ་ནམ་ཡང་མི་གཏོང་བ། ད་ཉོན་མོངས་ཡང་མགོ་འབུར་འབུར་བྱེད་དུས་ནི་དེ་ལ་ཡང་གཉེན་པོ་བསྟེན་ནས་འགྲོ་ཡ་ཅིག་ད་དེ་ནི་བཅོམ་ལྡན་འདས་ཁོ་རང་གི་དངོས་གནས་དྲང་གནས་ཀྱི་ད་སེམས་རྒྱུད་མ་རུངས་པ་བྱེད་མཁན་གྱི་ཉོན་མོངས་ལ་ཡང་བགོ་བཤའ་ག་འདྲ་ཞུ་དགོས་ཀྱི་ཡོད་མེད་དེ་ད་བཅོམ་ལྡན་འདས་དང་། བཅོམ་ལྡན་འདས་ཀྱི་དགོངས་པ་ཕྱིན་ཅི་མ་ལོག་པར་བཀྲལ་མཁན་གྱི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདི་གིས་ཧ་ལས་པ་ཅིག་ཡག་པོ་གསུང་གི་འདུག་ག། ཨེ་ནི་ང་རང་ཚོ་བོད་ལ་ཡིན་ནའི་ད་ང་རང་ཚོ་དངོས་གནས་དྲང་གནས་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་བོན་དང་བཅས་པ་བླ་མ་གོང་མ་ཚོས་སེམས་རྒྱུད་འདུལ་དགོས་རེད་ཟེར་ནས་ག་དུས་ཡིན་ནའི་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོ་སེམས་རྒྱུད་འདུལ་ཐབས་བྱེད་ཡ་དེ་གཙོ་བོ་རེད་ཤག། ད་དེ་རིང་ད་ང་རང་ཚོ་ད་དེ་མི་མང་པོ་ཅིག་ད་ཡུལ་གྲུ་ཁག་མང་པོ་ཅིག་ནས་མི་འཛོམས་བྱས་ཡོད་རེད། ད་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་རེད། ད་ང་རའི་ངོས་ནས་ཆ་བཞག་ནས་པའི་ཉམས་ལེན་གྱི་གཙོ་བོ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་བསྡད་ཀྱི་ཡོད། དེ་དངོས་གནས་དྲང་གནས་ཀྱི་སེམས་སྐྱིད་པ་ལུས་བདེ་བ། གཞན་དང་མི་འདྲ་ཅིག་གི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཞེ་པོ་ཞིག་འདུག་ག། ད་དེ་འདྲ་ཡིན་དུས་ཚང་མ་ལོག་གི་ཨེ་ནི་བྱང་ཆུབ་ཀྱི་སེམས་ལ་ཡ་དོ་སྣང་ཡག་པོ་བྱེད། ཨེ་ནི་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་ཕར་དུ་གསལ་བཏབ་ནས་བསམ་བློ་བཏང་ན་དངོས་གནས་དྲང་གནས་སོ་སོར་ཁེ་ཕན་དཔག་ཏུ་མེད་པ་ཡོད་རེད། ཨེ་ནི་ང་མཉམ་དུ་ཐུག་པའི་དགོས་དོན་རུ་ཁོ་ཡི་དེ་ཚང་རེད། ང་རའི་ངོས་ནས་ཆ་བཞག་ནས་འདི་བཤད་མ་ཐག་པ་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་མཐིལ་དུ་བཟུང་བྱས་བྱེད་ཀྱི་ཡོད། འདི་ཞེ་པོ་ཕན་གྱི་འདུག། ད་ཁྱེད་རང་ཚོ་ཡི་བྱང་ཆུབ་ཀྱི་སེམས་ལ་ཉམས་ལེན་མཐིལ་དུ་བཟུང་ནས་ཨུ་ཚུགས་རྒྱབ་དང་རིམ་པས་རིམ་པས་ཀྱི་སེམས་ལྷོད་ལྷོད་ཅིག་ཆགས་ཡོང་གི་རེད། འོ་ད་ད་ག་ཡིན། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ།